བཞག་ན་སྔོན་མའི་གི་གཞིས་ཆགས་ཀྱི་སྐོར་ཅིག་སྐད་བཤད་དགོས་རེད་བ། གཞིས་ཆགས་ཆགས་སྟངས་དེ། གཞིས་ཆགས་ཆགས་སྟངས་དེ་དཔེར་ན་དེ་ནས་ཡང་སྦེ་ལ་ཀུ་པ་ནས་འགོ་བཙུགས་པའི་གཞིས་ཆགས་རྙིང་པ་ཀེམ་དང་པོ་ལ་ཡ་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་གོ་ར་ཧ་ས་ལི། གོ་ར་ཧ་ས་ལི་ཟེར་དགོས་རེད། ཨ་ནི། གོ་ར་ཧ་ས་ལི་ཀ་ན་ར་ཐོན་ར། གོ་ར་ཧ་ས་ལི་འོ་རྒྱ་གར་གྱི་མིང་བཏགས་རྒྱུ། གོ་ར་ཧ་ས་ལི་ཟེར་དགོས་རེད། ནས་སྔོན་མ་སྔོན་མ་ཨ་ནི་དཔེ་དེ་དམག་རྒན་བཏགས་ཀྱི་ཡོད་རེད། མེ་ལྕགས་བཏགས་ཀྱི་ཡོད་རེད། དང་པོ་དང་པོ་ཐོག་མ་འགོ་བཙུགས་ཡ་འདི་རེད་ཤག་སྤྲིན་པའི་རྡོ་བཏགས་འདི་ཁོ་མ་ཆོག་ནས་ཨ་ནི་མེ་ལྕགས་བཏགས་ཀྱི་ཡོད་རེད། ཨ་ནི་འབྲས་ཤིང་ཡོད་རེད། དམག་རྒན་མང་ཆེ་དམག་རྒན་རེད། དམག་རྒན་དཀར་པོ་སེར་པོ། ཨ་ནི་ཀེམ་དང་པོ་དང་ཀེམ་གཉིས་པ་བར་ལ་ཡ་ཨ་ནི་ཕལ་ཆེར་ཀི་ལོ་མི་ཊར་1་མན་ཙི་ཅིག་ཡོད། ད་ཕལ་ཆེར་1་འདྲ་པོ་ཅིག་རེད། དེ་ནས་ཆ་བཞག་ན་གཞིས་ཆགས་རྙིང་པ་ཀེམ་གཉིས་པ་དེ་ལ་ཀེམ་གཉིས་པ་རེད། ཨ་ནི་དེ་ལ་ག་རེ་ཟེར་དགོས་ཟེར་ན་རྒྱ་གར་གྱི་ཀེ་ལཱས་པུ་ར་ཟེར་དགོས་རེད། ཀེ་ལཱས་པུ་ར། ཨ་ནི་ཀེ་ལཱས་པུ་ར་ནས་ཡར་ཙེ་ཨ་ནི་དཔེར་ན་ཆ་བཞག་ན་ཕར་ལམ་1་ཙི་ཅིག་རེད། ཨ་ནི་མཆོད་རྟེན་ཡོད་རེད། ང་རང་ཚོ་སྔོན་མ་སྔོན་མ་ཐོག་མ་གཞིས་ཆགས་རྙིང་པའི་གི་ཨ་ནི་མཆོད་རྟེན་བཞེངས་ཕྱོགས་ཀེམ་གཉིས་པ་གི་རྒྱབ་ལོགས་དེ་ཡོད་རེད། ཀེམ་ཡར་ཙེ་རེད། ཕར་ལམ་1་ཙི་ཅིག་རེད། ཀེ་ལཱས་པུ་ར་ཚར་སོང་ཨ། དེ་ནས་ཚུར་ཡོང་ཨ་ནི་གཞིས་ཆགས་རྙིང་པ་ཀེམ་གསུམ་པ། ཀེམ་གསུམ་པ་རེད། ཀེམ་གསུམ་པ་དེ་ལ་ག་རེ་ཟེར་བ་རེད་ཟེར་ན་རྒྱ་གར་གྱི་ཧ་ལི་ཀུ་མ་རི་ཟེར་བ་རེད། ཧ་ལི་ཀུ་མ་རི། ཧ་ལི་ཀུ་མ་རི། དེ་ནས་ཀེམ་བཞི་པ་ལ་ཡ་ཨ་ནི་རྒྱ་གར་གྱི་དེ་མི་འདུག་ཀེམ་བཞི་པ་དང་ལ་ཡ་ཨ་ནི་དེ་མི་འདུག་གནམ་གྲུ་ནས་ད་ཀེམ་བཞི་པ་གཉིས་མཉམ་པོ་ཆགས་བསྡད་ཡོད་རེད། ནཱ་ལག་ནེ་ཀེམ་ལ། ནཱ་ལག་ནེ་ཀེམ་ཟེར་ན་ད་ཀེམ་བཞི་པ་རང་རེད་མ་གཞི་དེ་མེད། ཀེམ་བཞི་པ་ལ་ནཱག་ནེ་ཀེམ་ལབ་པ་ད་མིང་ཡོད་མ་རེད། ཧ་ལི་ཀུ་མ་རི་ལབ་མཁན་འདྲ་པོ་ད་གོ་ར་ཧ་ས་ལི་ཟེར་མཁན་འདྲ་པོ་དེ་མིང་མི་འདུག་དེ་ནས་ཧ་ལི་ཀུ་མ་རི་ནས་སེ་ར་བར་ལ་ཕལ་ཆེར་ཀི་ལོ་མི་ཊར་1་ལྷག་ཙམ་ཡོད་རེད། ཨ་ནི་སེ་ར་བྱས། སེ་ར་བྱས། སེ་ར་སྨད་ལ་སྤྱི་ཚང་མ་དེ་ནས་ཡར་ཡོད་རེད། ནས་ཚུར་ཡོང་ནས་ཨ་ནི་ད་གུ་ལ་ཐ་ལ་ཡོད། གུ་ལ་ཐ་ལ། ཀེམ་ལྔ་པ་དྲུག་པ། ཨ་ནི་རྒྱ་གར་གྱིས་ག་རེ་ལབ་དགོས་རེད་ཟེར་ན་ཧ་ལི་མ་ར་ཀེམ་ལབ་དགོས་རེད། ཧ་ལི་མ་ར་ཀེམ། ཀེམ་ལྔ་པ་དྲུག་པ་ལ། ཨ་ནི་གཞིས་ཆགས་རྙིང་པ་ཀེམ་དྲུག་དེ་ཚར་སོང་ཨ། ཨ་ནི་གཞིས་ཆགས་གསར་པ་དེ་ནས་ཡང་དཔེ་གཞིས་ཆགས་གསར་པ་ཀེམ་14་ཡོད། སྦེ་ལ་ཀུ་པ་ལ་ཀེམ་14་ཡོད་རེད། དེ་ནས་ཕར་པི་ར་ཡ་པ་ན་ཟེར་ས་དེ་ཀེམ་གཉིས་ཡོད་རེད། ད་ངས་གཞིས་ཆགས་ཆགས་སྟངས་དེ་འདི་འདྲ་རེད། ཨ་ནི་དང་པོ་དཔེར་ན་ཆ་བཞག་ན་དེ་ནས་ཡར་འགྲོ་དུས་ཙམ་པ་ཨ་ནི་དགའ་ལྡན་གླིང་ལ། དགའ་ལྡན་གླིང་ཟེར་ན་ད་ཀེམ་དང་པོ་དེ་རེད། ཨ་ནི་ཀེམ་གཉིས་པ་དེ་ལས་ཨ་ནི་ད་གཞིས་ཆགས་གསར་པ་ཀེམ་གཉིས་པ་དེ་ལས་ཨ་ནི་བསྟན་རྒྱས་གླིང་ལབ་དགོས་རེད། དེ་ནས་བསྟན་རྒྱས་གླིང་དང་དེའི་བར་ལ་ཕལ་ཆེར་ཀི་ལོ་མི་ཊར་1་མན་ཙམ་ཡོད། ཨ་ནི་བསྟན་རྒྱས་གླིང་དང་ཨ་ནི་གཡུ་ལོ་བཀོད་བར་ལ་ཡང་ཡང་བསྐྱར་ཀི་ལོ་མི་ཊར་ཕལ་ཆེར་1་མན་ཙམ་ཡོད་རེད། ཀེམ་གསུམ་པ་དེ་ལས་གཡུ་ལོ་བཀོད་ཟེར་དགོས་རེད། དེ་ནས་ཚུར་ཡོང་ཨ་ནི་ད་པད་མ་བཀོད་སླེབས་རེད། པད་མ་བཀོད། ཀེམ་བཞི་པ་དེ་ལས་པད་མ་བཀོད་ལབ་དགོས་རེད། ཀེམ་བཞི་པ་ནས་ཀེམ་ལྔ་པ་བར་ཕལ་ཆེར་ཀི་ལོ་མི་ཊར་ཕྱེད་ཀ་ཙམ་རེད། ཨ་ནི་ཀེམ་ལྔ་པ་དང་དེ་ག་རེ་ཟེར་དགོས་རེད། ང་རང་ཚོ་བཀའ་བརྒྱུད་དགོན་པ་ཨ་ནི་དཔེ་ཚུར་འདི་རེད། མཉམ་པོ་འབྲས་ལྗོངས། ཀེམ་ལྔ་པ་ཆགས་སོང་། ཀེམ་དྲུག་པ་དེ་ལས་ད་བཀྲ་ཤིས་འཁྱིལ་ཟེར་དགོས། བཀྲ་ཤིས་འཁྱིལ། གཞིས་ཆགས་གསར་པ་ཀེམ་དྲུག་པ་དེ་ལས་བཀྲ་ཤིས་འཁྱིལ། དེ་ནས་ཕལ་ཆེར་ཨ་ནི་ཀེམ་དྲུག་པ་ནས་ཡངས་པ་ཅན་བར་ལ་ཨ་ནི་ཕལ་ཆེར་ཀི་ལོ་མི་ཊར་1་མན་ཙམ་ཡོད་རེད། ཀེམ་བདུན་པ་དེ་ལས་ཡངས་པ་ཅན་ཟེར་བ་རེད། ཨ་ནི་ཀེམ་བརྒྱད་པ་དེ་ལས་ཨ་ནི་ཀེམ་ཡངས་པ་ཅན་ནས་ཀེམ་བརྒྱད་པ་བར་ལ་ཨ་ནི་ཀི་ལོ་མི་ཊར་ཕལ་ཆེར་ཕྱེད་ཀ་ཙམ་ཅིག་ཡོད་རེད། ཀེམ་བརྒྱད་པ་དང་ང་རང་ཚོ་གཞིས་ཆགས་གསར་རྙིང་གཉིས་ཀྱི་ཨ་ནི་ཕོ་བྲང་ཡོད། དེ་བར་དེ་ཕོ་བྲང་བྱས། ཨ་ནི་ཀེམ་བརྒྱད་པ་ནས་ཀེམ་དགུ་པ་དེ་ཨ་ནི་ད་དེ་ནས་ཚུགས་ཡོད་རེད། ག་ལབ་དགོས་རེད། ང་ཚོ་བཀའ་བརྒྱུད་དགོན་པ་འཁྲིས་ལ། ཨ་ནི་བཀའ་བརྒྱུད་དགོན་པ་འཁྲིས་ལ་ཀེམ་དགུ་པ་རེད། ཀེམ་དགུ་པ་ནས་ཨ་ནི་ད་དེ་ནས་ཡར་འགྲོ་དུས་ཙམ་པ་ཨ་ནི་ད་དང་པོ་དེ་ལ་ཀེམ་བརྒྱད་པ་ཐུག་རེད། ཀེམ་བརྒྱད་པ་ནས་ཨ་ནི་ཀེམ་བརྒྱད་པ་གཞུག་གུ་ལ་ཡ་དེ་ནས་ཡ་འདི་ཐུག་རེད། ཀེམ་12། ཀེམ་12་ཐུག་ནས་ད་དེ་བར་ཐག་ཉེ་པོ་རེད། ཕར་ལ་གཉིས་ཙམ་གཉིས་ཙམ་རེད། ཀེམ་12་ཚར་ནས་ཨ་ནི་ཀེམ་11་ཐུག་རེད། ཡ་ཤིང་ནགས་མཚམས་ལ་ཡ་རེད། ཀེམ་11། དེ་ནས་མཐའ་མ་ཟུར་དེ་ལ་ཡ་ད་འདི་རེད། གང་ལབ་དགོས་རེད། ཀེམ་10་པ། 10་པ་ཚར་སོང་ཨ། ཨ་ནི་ད་དཔེར་ན་ཀེམ་13་དེ་ལས་བྱམས་པ་གླིང་ཟེར་དགོས་རེད། བྱམས་པ་གླིང་བྱས། ཀེམ་13་དེ་ལས། 14་དེ་ལས་ང་རང་ཚོ་དེ་རེད། རྒྱ་གར་གྱི་ལཀ་ཤི་པུ་ར་ལབ་དགོས་རེད། ཨ་ནི་བཀྲ་ཤིས་ལྷུན་པོ་དང་ཨ་ནི་ང་རང་ཚོ་དེ་ཀིམ་14་དེ་ལས་དེ་ལཀ་ཤི་པུ་དང་ཨ་ནི་བཀྲ་ཤིས་ལྷུན་པོ་གཉིས་མཉམ་པོ་ཡོད་རེད། ཨ་ནི་དེ་ནས་ཡར་འགྲོ་ནི་ད་ཀི་ལོ་མི་ཊར་ང་རང་ཨ་ནི་བེ་ལ་ཀུ་པ་ནས་ད་ཅོ་ཀུ་ལ་ཡ་ཀི་ལོ་མི་ཊར་19་ཙམ་ཡོད་རེད། དེ་ལས་ཅོ་ཀུ་དེ་ལས་ཀིམ་གཉིས་ཡོད་རེད། ཨ་ནི་ཀིམ་15 16་ཟེར་གོ། ཀིམ་དང་པོ་གཉིས་པ་ད་ཅོ་ཀུ་དེ་ལས་ཨ་ནི་འདི་ལབ་དགོས་རེད། དཔེར་ན་ང་རང་ཚོ་གཞིས་ཆགས་ལ་ཡ་ཨ་ནི་ད་འདི་རེད། གཞིས་ཆགས་རྙིང་པ་ཀིམ་དྲུག་གཞིས་ཆགས་གསར་པ་ཀིམ་16། ད་ག་རང་རེད། ད་ང་རང་ཚོ་གཞིས་ཆགས་ཆགས་སྟངས་འདི་ཨ་ནི་འདི་འདྲ་རེད། སྔོན་མ་འདི་ག་རེ། སྔོན་མ་ཞིང་ཁ་རུ་ད་ད་ལྟ་དེང་སང་ནང་བཞིན་ཀེམ་ལ་ཨ་འདྲས་ཁང་པ་དེ་ཚོ་འདྲ་ཡོད་མ་རེད། སྔོན་མ་སྔོན་མ། སྔོན་མ་ང་ཚོ་མང་ཆེ་ཀེམ་ནང་ལ་ཡ་བསྡད་མཁན་ཞེ་དྲག་ཡོད་མ་རེད། དཔེར་ན་ཀེམ་དང་པོ་རང་ལ་ཆ་བཞག་ན་ང་ཚོ་མི་མང་ཆེ་ཨེ་ཀར་སྒང་བསྡད་དེ་ཡོད་རེད། སོ་སོ་སོ་ཨེ་ཀར་སྒང་བསྡད་དེ་ཡོད་རེད། ཨ་ནི་ག་གི་ཐོག་ལ་ཡིན་ནའི་དཔེར་ན། ཀེམ་ལ་འབྲེལ་བ་འདྲ་པོ་བྱས་ན་ནི་བ་ཕྱུགས་ལུད་ཡིན་ནའི་རེད། ནི་ཞིང་ཁ་ལ་ཞོགས་པ་སྔ་པོ་ཕར་འགྲོ་དགོང་དག་ཕྱི་པོ་ཚུར་ཡོང་དཀའ་ངལ་འཕྲད་དུས་ཙམ་པ་ཨེ་ཀར་སྒང་བསྡད་བསྡད་དགོས་རེད། ད་ནི་གཞུག་གུ་ལ་ཡ་ནི་ད་ཅིག་གི་ག་ལབ་དགོས་རེད། ལུང་པ་ལ་ཡ་ནི་ཏོག་ཙམ་ག་ལབ་དགོས་རེད། ད་བརྙས་བཅོས་བྱེད་མཁན་ལབ་དགོས་རེད། ནི་གང་ལབ་དགོས་རེད། རྐུ་མ་ལབ་དགོས་རེད། འདི་གི་དཀའ་ངལ་གྱིས་ནི་ད་སོ་སོ་སོ་ཀེམ་ལ་མར་སྤོས་རེད། ད་ལྟ་ཨེ་ཀར་སྒང་ལ་ཐག་རིང་ཐག་རིང་མ་ཞིག་ཡོད་མ་རེད། དེ་དུས་འདི་སྐབས་སུ་ལ་ཡ་ནི་ད་ཁྱོན་ནས་ཕྱི་ལོགས་ནས་ཡོང་མཁན་ཞེ་དྲག་མེད་ལ་འགྲིག་གི་ཡོད་མ་རེད། མང་ཆེ་ང་རང་ཚོ་ནང་ལོགས་ལ་ཡ། དཔེར་ན་གླང་གོག་ཡོད་པ་འདྲ་པོ་བྱས་ན་གླང་གོག་གཅིག་གི་མི་ཚང་དེ་ལས་ངའི་གླང་གོག་དེ་ཕར་ཐད། ཕ་གིའི་ནང་མི་དེ་ཚོ་ཕར་ལས་ཀ་བྱས། ཡང་གཞུག་གུ་ལ་ཡ་རང་ཅག་ང་ནང་མི་ང་རྩ་ལ་ཡ་ཕ་ཇོ་གླང་གོག་དང་མི་དང་ཁོ་རང་སྔ་ལ་བྱེད་དགོས་རེད། ཕ་ཇོ་དེ་ལས་ཀ་ཚར་ན་ཚུར་ཇོ་དེ་ལས་ཀ་བྱེད། ཚུར་ཇོ་དེ་ལས་ཀ་ཚར་ན་ཕ་ཇོ་ལས་ཀ་བྱེད། མ་རྒན་པགས་པ་བཤུ་ཡ་ཡིན་ནའི་དེ་འདྲས་རེད། ཕར་ཚུར་སྔ་ལ་རྐྱང་རྐྱང་རེད། ཞིང་ཁ་བཏབ་ཡ་དང་ཨ་ནི་མ་རྒན་མི་སྲིན་བཏང་སྟེང་དང་མི་སྲིན་བཀྲུ་སྟེང་། འདི་འདྲས་རེད། སྔོན་མ་གཞིས་ཆགས་ལ་ཡ་ནི་མང་ཆེ་འདི་འདྲས་རེད། ད་ཕྱིས་སུ་ད་དཔེར་ན་ཆ་བཞག་ན་ད་གཞོན་སྐྱེས་ཚོ་ད་ཕྱི་རྒྱལ་ཁག་ལ་འགྲོ། ཨ་ནི་ད་རྒན་གོག་ཏོག་ཙམ་འདི་འདྲས་ཚོ་ཨ་ནི་ཡུལ་པ་དེ་ཚོ་དཀའ་ལས་རྒྱག་མ་ཐུབ། ཨ་ནི་པ་ར་ཅིག་ལ་ཡ་ཨ་ནི་ཡུལ་མི་འདི་འདྲས་ལ་ཡ་ཞིང་ཁ་བཏང་། ཨ་ནི་ཡུལ་མི་འདི་འདྲས་ཀྱི་ཏོག་ཙམ་ཧ་ལམ་མ་སོང་ན་ཁོང་ཚོ་ལ་དག་པོ་ཡོད་མདོག་མདོག་བྱས། དེའི་དཀའ་ངལ་གྱི་ཏོག་ཙམ་རྙོག་དྲ་ཐུག་ཨ་ནི་ད་དཔལ་འབྱོར་ཡོད་མཁན་ཚོ་གིས་ག་རེ་བྱེད་དགོས་ཟེར་ན་ད། སྨན་ཤིང་ཡིན་ནའི་འདྲ། གཏོར་པི་ཡིན་ན་འདྲ། ད་སིལ་ཝར་ཡིན་ན་ད་དེ་འདྲའི་ཤིང་སྡོང་དེ་འདྲ་བཏབ་བཞག་རེད། སིལ་ཝར་ལབ་ན་ཤིང་སྡོང་རིང་པོ་དེ་འདྲ། ཤིང་སྡོང་འོ་ད་ལྟ་འདི་བ་ཅིག་སྒོ་སྒེའུ་ཁུང་འདྲ་མ་འདྲ་བཟོས་ཤིང་སྡོང་དེ་འདྲ་བཏབ་བཞག་རེད། ཨ་ནི་ཁ་ཤས་ཁ་ཤས་ཀྱིས་ད་དེའི་སྐབས་སུ་ལ་ད་ཨ་ནི་ད་ཅིག་གི་བ་ཕྱུགས་དཔེ་མང་པོ་ཡོད་རེད། མི་ཚང་གཅིག་ལ་བ་ཕྱུགས་ལྔ་དྲུག་བཞི་བརྒྱད་དགུ་10་དེ་འདྲ་ཡོད་རེད། ར་གས་ཉར་བསྡད་མཁན་དེ་འདྲ་ཡོད་རེད། ཨ་ནི་བོང་བུ་གས་ཏོག་ཙམ་ཏོག་ཙམ་ཉར་བསྡད་མཁན། རྟ་གས་ཏོག་ཙམ་ཏོག་ཙམ་ཉར་བསྡད་མཁན་དེ་འདྲ་ཡོད་རེད། མང་ཆེ་ག་རེ་ཟེར་ན་བོང་བུ་ལས་ཁལ་བཀལ་འགྲོ་གི་རེད། ཀུ་ཤ་ན་ག་ད་དེའི་བར་ལ། དེ་འདྲའི་དེ་འདྲའི་དཀའ་ལས་བརྒྱབ། ད་དེ་རིང་སང་ཉིན་ད། དེ་དུས་ཙམ་པ་འོ་མ་འགྲོ་ཉོ་མ་རེད་ལ། དེ་དུས་ད་ང་ཚོ་འོ་མ་ཉོ་ག་འགྲོ་བྱེད་ཡ། འདི་བཙོང་ས་ཡོད་ས་རེད་ལ། ན་ར་བ་ཕྱུགས་དེ་ནས་ཁོ་ཚོའི་འོ་མ་དང་མར་ཐ་ར་བུ་ར་སི་ར་བོད་པ་ནས་ཚོ། དེ་དུས་དཔེ་མ་རེད། སྡོང་པོ་ཆེན་པོ་དེ་འདྲ་ནང་ལ་ཡ་ནི་ག་རེ་ཟེར་རེད། འོ་མ་ཉར་ཉར་ཉར་ཞོ་ཉར་ཨ་ནི་ཞོ་སྤྲོ་བོ་རེད། ཨ་ནི་དེ་དུས་མར་དཔེ་མ་སྲིད་འབེལ་པོ་རེད། ཀ་ཆུ་ཆུ་ར། ཨ་ནི་ད་ར་ཆུ་གུ། ཨ་ནི་ཚལ་ལ་དཔེར་ན་ཆ་བཞག་ན་ཆུ་ར་གི་ཨ་ནི་དཔེ་དེ་བཟོ་བ་རེད། དེ་རིང་སང་ཉིན་པ་ནིར་ལ་ཆ་ན་སོ་ཡ་བིན་དང་འདྲ་མ་འདྲ་བླུགས། ཨ་ནི་ད་ཅིག་ཡིན་ཡ་ད་ཆུ་ར་ཅིག་ཡོད་ད་ཡོད་རེད། དེ་འདྲ་ལྷད་མང་པོ་ཡོད་རེད། སྔོན་མ་ཡིན་ན་ང་རང་ཚོ་ཞོ་དཀྲོག་ནས་ཨ་ནི་དཔེ་དེ་ཞོ་དངོས་གནས་དྲང་གནས་དཔེ་དེ་རང་རེད། ག་ལབ་དགོས་རེད། བ་ཕྱུགས་འོ་མ་གི་ཨ་ནི་དཔེ་ཆུ་ར་དངོས་གནས་དྲང་གནས་རེད། ཞོ་དྭངས་མ་རེད་ལ། ཞོ་དྭངས་མ་རེད། ཨ་ནི་འབའ་རྫི་བཏང་ནས་ཨ་ནི་ལོ་གསར་ལ་ཡ་ཨ་ནི་ཆང་བུའི་ནང་བླུག་ཡ་རེད། སྡེར་ཁའི་སྒང་ལ་སྒྲིག་ཡ་རེད། འདི་འདྲ་བཟོ་གི་རེད། ལོ་གསར་ལ་ཡ་འདི་བྱེད་ཡ་ལོ་གསར་མང་ཆེ། ཨ་ནི་འདི་དཔེར་ན་ཆ་བཞག་ན་ཨ་ནི་འོ་མ་འདི་དེ་འོ་མ་ཚོགས་པ་དང་འདྲ་མ་འདྲ་ཡོད་མ་རེད། འོ་མ་མང་ཆེ་སོ་སོ་འདི་འདྲ་བེད་སྤྱོད་བཏང་། ཨ་ནི་ཇ་གི་ཞིམ་པོ་བཏུང་བ་རེད། ཨ་ནི་གཞུག་གུ་ལ་ད་འོ་མ་ཚོགས་པ་བཙུགས། ཨ་ནི་འོ་མ་ཁྲ་ལི་ཕྲན་བུ་ཡོད་པ་དེ་ཡར་སྐྱེལ། འདི་འདྲ་བྱས་ནས་འོ་མ་དཀོན་རུ་ཕྱིན། ཨ་ནི་བ་ཕྱུགས་གསོ་མཁན་ཞེ་དྲག་མེད་པ་བྱས། ཨ་ནི་དཀའ་ངལ་འཕྲད་ནས་ད་རྒན་གོག་འདི་བྱེད་མ་ཐུབ་བྱས། བ་ཕྱུགས་གཡོག་རྒྱུ་འཇུ་མ་ཐུབ་བྱས། ཨ་ནི་གཞོན་སྐྱེས་ནི་མང་ཆེ་ཕྱི་རྒྱལ་འདྲ་པོ་ཅིག་ལ་འགྲོ། ཨ་ནི་ཞིང་ཁ་གི་ད་ག་རང་རེད། དཀའ་ངལ་འཕྲད་ནས་ད་ཅིག་ཡུལ་མི་ཚོ་གི་ད་ཤིང་ནགས་འདི་འདྲ་བཏབ། འདི་འདྲ་འདི་འདྲ་བསྡད་ཡོད་རེད། སྔོན་མ། སྔོན་མ། ཨ་ནི་སྔོན་མ་ཡང་ད་ལྟའི་ནས་རེད། ཡང་བོད་པ་མང་ཆེ་སུ་ར་བཙོང་ག་འགྲོ་ར། པ་ར་ལ་སོ་ཌ་བཙོང་ག་གས་ད་དེ་དུས་ ཉི་མ་པ་ར་ཅིག་ལ་ཡ་སོ་ཊ་བཙོང་ག་འགྲོ་དུས་ཀྱི་ཅིག་ཁེ་བཟང་འདྲ་པོ་དེ་ཨོ་ཙི་ཡ་ཐག་ཆོད་ཡོད་རེད། ད་དེ་སང་ཉིན་ཅིག་གི་ཡུལ་མི་དུང་དུ་ད་ཚོང་རྒྱག་མཁན་ཧོལ་སེལ་དེ་འདྲ་སོ་སོ་སོ་ལུང་པ་ལ་ཧོལ་སེལ་མང་པོ་ཅིག་སླེབས། ཨ་ནི་ཡུལ་མི་དུང་དུ་སོ་སོ་སོ་ཐེན་ཚོང་རྒྱབ། དེ་བྱེད་དུས་ཙམ་པ་གཞུག་གུ་ལ་སོ་ཊ་བཙོང་མཁན་ལ་ཏོག་ཙི་དཀའ་ངལ་འཕྲད། ཨ་ནི་སྒུག་མ་ཐུབ་བྱས། ཡུལ་མི་མེ་ལ་བསྒྲིགས་ནས་ཕྱིན། ཨ་ནི་མི་གསོད་མཁན་འདྲ་པོ་ཅིག་ལ་མ་གཞི་ཁེ་བཟང་ཞེ་དྲག་ཡོང་བ་རེད། སྔས་མ་བྱས་ན་བརྒྱ་ཆ་100་ནས་ད་དེ་སང་ཉིན་བརྒྱ་ཆ་15་20་ཡོད་རེད། ད་ག་རེད། དེ་མ་གཞི་ཡོད་མ་རེད། མང་ཆེ་ཡུལ་མི་རེད། སོ་སོ་སོ་ལུང་འདི་བྱས་ནས། ཅིག་སྔས་མ་ཡིན་ན་ཁྲོམ་ས་མ་རང་དཀའ་ངལ་ཡོད། ད་དེ་རིང་སང་ཉིན་ཡུལ་མི་དུང་དུ་ས་ཆ་བདག་པོ་རྒྱབ། ད་ང་ཚོ་བོད་མི་ཐ་རེ་ཐོ་རེ་མ་གཞི་ཚོང་རྒྱག་མཁན་ཡོད་མ་རེད། ཚོང་རྒྱག་ནས་ཞེ་དྲག་སྒུག་ཐུབ་ཀྱི་ཡོད་མ་རེད། ད་དེ་འདྲའི་ཁེ་བཟང་སི་ཆེན་པོ་དེ་འདྲ་བསྟན་ཡོད་མ་རེད། ད་ཅིག་བསྡད་པ་ལས་དྲག་ཙི་དྲག་ཙི་འདྲ་བོ་ཅིག་རེད་ད། འགྲོ་གི་རེད། རྒྱ་གར་མངའ་སྡེ་ག་ས་ག་ལ་འགྲོ་གི་རེད། ལུ་དྷི་ཡ་ན་ནས་བུ་ལོན་གཡར། སོ་སོ་ལག་པ་ལ་ཡ་ད་ཅིག་གི་འབུམ་གཅིག་ཙི་སྟོང་ཕྲག་50 60་དེ་འདྲས་བྱས། ཨ་ནི་མང་ཆེ་ལུ་དྷི་ཡ་ན་དཔེ་མ་སྲིད་བྲེལ་ཆེན་པོ་རེད། དེ་འདྲས་གཡར་གི་ཡོད་རེད། ཨ་ནི་བོད་པ་ཡིན་ནའི་དཔེ་བླ་མ་དཀོན་མཆོག་བྱས་ནས་ཨ་ནི་དཔེ་དེ་དྲང་པོ་བྱས། ཨ་ནི་ཕ་ཇོ་དེ་ཡིད་ཆེས་བྱས། ཨ་ནི་ག་ཚོད་ཁེ་གི་རེད། འབུམ་མང་པོ་ཁེ་གི་རེད། བོད་པ་ལ་ཡིད་ཆེས་བྱས། བོད་པ་གིས་ཨ་ནི་དྲང་པོ་བྱས། ཨ་དེ་རིང་སང་ཉིན་གི་དཔེ། དེ་རིང་སང་ཉིན་སྔས་མ་ཚོང་པ་རྙིང་པ་བཀའ་དྲིན་གྱིས་ད་དེ་རིང་སང་ཉིན་བསམ་པ་འགྲོ་ཟིན་ནས། ཨ་ནི་ཚོང་པ་རྙིང་པ་སླེབས་སོང་ན་ཨ་ནི་དཔེ་དེ་ཁྱད་ཆ་ཡིན་ནས་ཁྱད་ཆ་ཆེ། ཚོང་པ་རྙིང་པ་ཡུད་ཙམ་ཞིག་ལ་ཁྱད་ཆ་ད་ཡིན་ཡིན་པར་ཨ་ནི་ག་ཚོད་ཁེ་གི་རེད། ད་མི་བསམ་པ་འགྲོ་ན་ཨ་ནི་ཏོག་ཙམ་དཀའ་ངལ་ཡོད་རེད། ཡིད་ཆེས་མེད་པ་ད་མ་བལྟས་ཡིན་ནའི་པ་ར་ལས་ཏོག་ཙམ་དཀའ་ངལ་འཕྲད་ནས་ཨ་ནི་ད་ཅིག་ཁས་ལེན་ལ་མ་ལེན་ལ་བྱེད་ཀྱི་ཡོད་རེད། སྔས་མ་ཚོང་པ་རྙིང་པ་དེ་འདྲས་ཡོད་དུས་ཙམ་པ་དེ་རིང་སང་ཉིན་བསམ་པ་དེ་འདྲས་ཁྲིད་དུས་ཙམ་པ་ཨ་ནི་ག་ཚོད་ཁེ་གི་རེད། ད་ཁོ་ཚོ་དཔེ་ཡག་པོ་རེད། དངོས་གནས་དྲང་གནས་པན་ཇབ་དུ་འདུག་དཔེ་བཀའ་དྲིན་ཆེན་པོ་རེད། དཔེར་ན་འབུམ་གཅིག་གི་འབུམ་གཉིས་གསུམ་ཅ་ལག་ཁྱེར་བ་འདྲ་བོ་བྱས་ན་ཨ་ནི་ཨེ་ཌི་ཝན་སི་ད་ལྟོ་མེད་ཙམ་ཙམ་ཅིག་ཨ་ནི་ཁྲི་གཅིག་ཁྲི་གཉིས་ཨ་ནི་སྟོང་ཕྲག་15་དེ་ལྷག་སྤྲད་མ་རེད། ཨ་ནི་གཞུག་གུ་ལ་ཁོ་རང་ཚོ་ཚོང་དེ་བྱེད་དུས་ཙམ་པ་ཨ་ནི་དངུལ་སོ་སོ་ཏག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 ་བསྡུ་བ་སླེབས་རེད། སོ་སོ་སོ་ལུང་པ་ལ་ཏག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 ་བསྡུ་བ་སླེབས་རེད། ད་སོ་སོ་དངོས་གནས་དྲང་གནས་དངུལ་པོ་ར་ལག་པ་ལ་འཁྱེར་ཡ་ཡོད་ན། ཁོ་ཚོ་རྩ་ནས་ཚུར་བུ་ལོན་གཡར་བ་དང་ན་ག་ཟེར་ན་ད་དངུལ་ཁ་ཐུག་སྤྲད་ནས་ཉོས་པ་བྱས་ན་པིས་གཅིག་ལ་སྒོར་མོ་10་15་12་དེ་འདྲ་ཧེ་བ་ཡོད་རེད། དངུལ་སྤྲད་ནས་ཉོ་ཆོག་ལ་ཡ་ནི་སྒོར་མོ་10་12་15་ཁེ་ཡ་ཡོད་རེད། ཨ་ནི་བུ་ལོན་ལེན་ཆོག་དེ་ལས་ད་ཁོ་ཚོ་ཏེས་དེ་ཡོད་ག་ལ་འོ་རེད་ད། ཅ་ལག་གི་ཏིས་འདོད་པ་ཡོད་པ་ཅིག་རག་གི་ཡོད་མ་རེད། སྔས་མ་སྔས་མ་པེ་ཤ་ད་འདི་རག་པ་ལ་སྒོར་མོ་1་2་ལ་ཡོད་དེ་ཡོད་ར། ཟ་ཡ་འཐུང་ཡ་འདྲ་མ་འདྲ་མང་པོ་རེད་ར། ཡོད་རེད། སྔས་མ་སྔས་མ་ང་ཆུང་ཆུང་སྒང་ནས་ཅ་ལག་ལུ་དྷི་ཡ་ན་ལ་ཅ་ལག་ཐོན་དུས་དེ་དུས་ཅ་ལག་སེ་ཡག་པོ་ཡོད་མ་རེད། དོ་པོ་གཅིག་ལ་ཡ་སྟོང་ཕྲག་8་10། དེ་འདྲས་རེད། སྟོང་ཕྲག་12་དེ་འདྲས། ད་དེ་རིང་སང་ཉིན་ཅ་ལག་ཡག་ཆུང་ལ་དཔག་པའི་ད་དེ་རུ་བ་འབུམ་གསུམ་ནས་འབུམ་གཅིག་ད་དེ་འདྲས་རེད། དེ་རིང་སང་ཉིན་སྟོང་ཕྲག་90་80་བྱས་པ་ཡོད་ད་ཡོད་རེད། ནས་ཏེས་ཅ་ལག་སྐྱོ་བོ་རེད། སྔས་མ་དཔེར་ན་པེ་ཤ་ལ་ཆ་བཞག་ན་པེ་ཤ་གཅིག་གཉིས་གསུམ་ཡོད་རེད། ཨ་ནི་པེ་ཤ་ལྔ། 10། 15་ཡོང་། 20། 25། ཨ་ནི་50། དེ་འདྲ་ཡོད་རེད། ཨ་ནི་གཞུག་གུ་གཞུག་གུ་ལ་པེ་ཤ་གཅིག་གཉིས་གསུམ་ལྔ། 10། དུང་དུ་པུ་ར་20། དུང་དུ་པུ་ར་ཙམ་བཞག་ནས་དེ་ནས་ཨ་ན་པེ་ཤ་20་དང་ཨ་ན་བཞི་གཉིས་ཨོ་སི་དེ་རེད། དེ་ནས་གཞུག་གུ་ལ་དེ་བེད་སྤྱོད་མེད་སྤྱོད་ཆགས་ནས་ཨ་ན་བརྒྱད་དེ་ཨོ་སི་དེ་རེད། ད་ཨ་ན་བརྒྱད་བེད་སྤྱོད་གཅིག་ཡོད་མ་རེད། ད་སྒོར་མོ་གཅིག་གཉིས་དེ་འདྲ་ཅིག་ད་དེ་འདྲ་རེད། སྒོར་མོ་གཅིག་གཉིས་ཨ་ན་བརྒྱད་ད་ཨ་ན་བརྒྱད་མ་འཇོན་པེ་ཤ་ཚར་ཚོ་རུ་བྱེད་པ་དེ་གཅིག་ག་ཕན་ཐོགས་ཡོད་མ་རེད། སྔས་མ་པེ་ཤ་གཅིག་དེ་ག་རེ་ཡོད་ཟེར་ན་ཧ་ཡང་གི་པེ་ཤ་ཡོད་མ་རེད། ཟངས་དང་ར་གཉིས་རེད། ཨ་ནི་མང་ཆེ་ཁོ་ར་ཧ་ཡང་། ལྕགས། སི་ཊིལ། དེ་འདྲ་རེད། སྔས་མ་སྔས་མ། ད་ད་རིང་གི་ཧེར་ཀཊ་དེ་ཨ་མ་ལགས་ཀྱི་སྡུག་ཅོ་རེད། དམག་མི་ཀཊ་རེད། ད་དེར་སང་ཉིན་དཔེར་ན་ཆ་བཞག་ན་སྐྲ་བཟོ་བ་འགྲོ་ཡ་དང་ཁ་སྤུ་དྲ་ག་འགྲོ་ཡ་དེ་ཏོག་ཙམ་དཀའ་ངལ་འདུག་ཨ། ཨ་ནི་ངའི་རྩ་བའི་བསྟན་འཛིན་སྒྲོལ་མ་གིས་ཨ་ནི་ངའི་སྐྲ་དེ་ཨ་ནི་ཕྱི་ལོགས་ལ་འགྲོ་མ་དགོས་བྱས། ཨ་ནི་སྐྲ་དེ་འདི་འདྲ་འདི་འདྲ་གཏུབ་རེད། གཏུབ་ཅོ་ནང་ནས་དངོས་གནས་དྲང་གནས་ཡག་པོ་གཏུབ་ཤག་ང་རང་གི་རྣ་བ་འགྲོ་སོང་། དམག་མིའི་ཀཊ་དམག་མི་གི་ཀཊ་འདི་རེད་ཤག་མི་ལི་ཊ་རི་ཧེར་ཀ་ཊིང་ཟེར་མཁན་དེ་ཡིན་ས་རེད། ད་འདུག་ཟེར་ན། མི་ལི་ཊ་རི་ཧེར་ཀཊ་རེད། ཧེར་ཀཊ་ཟེར་རེད་ཤག་ནས་གཏུབ་བསྡད་ཡ་དེ་དཔེ་མ་སྲིད་ཡག་པོ་གཏུབ་ཤག་ང་དགའ་ཚོར་བྱུང་། ཏོག་ཙམ་ང་རྫིག་རེ་འགྲོ་ཤག་སྐྲ་དེ་གཏུབ་ནས། པཱ་ལགས་ཀྱིས་ནི་ང་ཚོ་ཀེམ། ཀེམ་འདི་ར་སྦེལ་ཀོབ་གཞིས་ཆགས་ལ་ཅིག་ཀེམ་འདི་ནི་ཏོག་ཙམ་འགྲེལ་བཤད་རྒྱག་སོང་། གཞིས་ཆགས་རྙིང་པ་གསར་པ། གཞིས་ཆགས་རྙིང་པ་དང་གསར་པ་དང་ཚང་མ་ནི་ སྐོར་ལ་རོབ་ཙམ་ཅིག་རོབ་བཤད་ཡིན། ཙམ་ཅིག་འགྲེལ་བཤད་རྒྱག་སོང་། ཨ་ནི་ཁྱེད་རང་ཚོ་དགའ་བོ་ཉེ་བོ་བྱུང་ཡོད་ན་ཨ་ནི་ག་ཚོད་རེད་ཨ་མ་ལགས། Like, like, share, share, subscribe, subscribe དེ་ཚང་མ་གནང་རོགས་གནང་། རྣམ་པ་ཚོ་ལས་ཨ་ནི་སྤྲོ་པོ་བྱུང་ཡོད་ན་ཨ་ནི་ནོར་འཁྲུལ་འདྲ་པོ་ནོར་ཡོད་ན་ཨ་ནི་དགོངས་དག་ཞུ་ཡ་ཅིག་དགོངས་དག་ཞུ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་སྤྲོ་པོ་ཡོང་ཡ་རེ་བ་ཡོད། ཨ་ནི་མ་འོངས་པའི་གི་ཡང་བསྐྱར་ subscribe ཡང་བསྐྱར་བཟོ་ཡ་གི་ཨ་ནི་རེ་བ་ཡོད། རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་སྔོན་ནས་ང་ཚོ་ཞལ་ལག་བཟོས་ཐུབ་མ་སོང་། ག་ལ་ན་པ་ལ་ན་སོང་། ང་དེ་ན་སོང་། དཀའ་ངལ་འཕྲད་སོང་། རྒྱ་ཆུང་བ་ན་སོང་། རེད། ང་ཚོ་ནང་མི་ལ་དེ་སྔོན་ལ་དཀའ་ངལ་ཏོག་ཙམ་འཕྲད་སོང་ལ་ཨ་ནི་བཟོས་ཐུབ་མ་སོང་། པ་ལ་སླེབས་ཐུབ་ཡོད་མ་རེད། སྨན་ཁང་ལ་ཡང་སེམས་ཅན་མང་པོ་འགྲོ་དགོས་ཐུག་ཨ་ནི་ང་རང་དེ་ཞེ་དྲག་བཟོས་ཐུབ་མ་སོང་ལས་ནི་སེམས་པ་ད་འདི་མེད་པ་བྱས་ནི་ད་ན་ར་ནི་སྤུན་ཀྱག་ཆུང་བ་དེ་ན་སོང་ཨ་ནི་འོ་འདི་བཟོས་ཐུབ་མ་སོང་། ད་ད་ལྟ་པ་ལ་དྲག་སྤུན་ཀྱག་ཆུང་བ་དྲག་ཨ་ནི་ཨ་མ་ལགས་རེད་གད་མོ་ཚེ་ཚེ་ཨ་ནི་ད་མུ་མཐུད་ནས་ནི་ཡོད། ཨ་ནི་དེ་འདྲའི་བཟོས་མ་ཐུབ་ཡ་ཏོག་ཙམ་དཀའ་ངལ་འཕྲད་སོང་། ག་གི་ཐོག་ནས་ནི་ཡང་སེ་ཡང་སེ་ཨ་ནི་སྨན་ཁང་ལ་འགྲོ་འདི་འདྲའི་ཐོག་ནས་ཏོག་ཙམ་དཀའ་ངལ་འཕྲད་སོང་། ཚང་མ་ལ་ཡ་ཐུགས་རྗེ་གནང་།